ཆོས་ཟེར་ནས་ཨ་ནི་སོ་སོ་པའི་ཆགས་སྡང་ཕྱོགས་རིས་བྱེད་ཡག་ཅིག་སྒང་ལ་ཕྱིན་པ་ཡིན་ན་ཆོས་ཆོས་སུ་མ་སོང་བ་རེད། ཆོས་ཀྱི་དགོས་དོན་མ་ཚང་བ་རེད། དེ་རིང་ཁ་སང་ཆོས་ཀྱི་མིང་ལ་བརྟེན་ནས་མི་གསོད་རེས་བཏང་གི་ཡོད་རེད། ད་དེ་གའི་ཆོས་ཆོས་སུ་མ་སོང་བ་རེད། ཆོས་ཀྱི་དགོས་དོན་མ་ཚང་བ་རེད། རེད་སོང་ང་། ད་སངས་རྒྱས་པའི་ཆོས། ད་ཆོས་ལུགས་མང་པོ་ཡོད་པའི་ས་གོ་ལ་ང་ཚོ་དངོས་གནས་དྲང་གནས་བསམ་པ་རྣམ་དག་གིས་གུས་བརྩི་བྱེད་དགོས་རེད། རྒྱ་གར་འཕགས་པའི་ཡུལ་ལ་ཡ། ད་འཛམ་བུ་གླིང་གི་པའི་ཆོས་ལུགས་གཙོ་ཆེ་ཚང་མ་ལོ་རྒྱ་གར་ནང་ལ་ཡོད་བསྡད་པ་རེད། ད་རེ་ཟུང་རེ་ཟུང་གིས་རྙོག་དྲ་བཟོ་ཡ་ཡོང་གི་རེད། དེ་ནི་ཁོ་མི་དུང་ཕྱུར་ཙམ་ཡོད་བསྡད་མཁན་གྱི་མི་དུང་ཕྱུར་10་ཙམ་ཞིག་ཡོད་བསྡད་པའི་ད་ལུང་པའི་ནང་ལ་དེ་འདྲ་ཏོག་ཏོག་ཙམ་ཡོང་གི་རེད་པ་ད། སྤྱི་ཡོངས་ཐོག་ནས་བཤད་ན་ཞེ་དྲག་ཡག་པོ་རེད་ད་རྒྱ་གར་ལ་ཡ། དངོས་གནས་ཅིག་ཆོས་བརྒྱུད། ད་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་གཙོ་ཆེ་ཚང་མ་ལོ་ལུང་པ་འདི་ནང་ལ་ཡོད་རེད། དངོས་གནས་ཆོས་ལུགས་ཀྱི་ད་བ་ཅིག་ག་ཚོད་རེད་ཕ་གི། ད་ཆོས་ལུགས་འདྲ་མི་འདྲ་ཡོད་པ་རེད་ཡོད་རེད་ཟེར་ནས་ཁོ་ར་དེ་འདྲའི་ཅིག་གི་པའི་ངོས་འཛིན་གྱི་ཐོག་ནས་ཨ་ནི་ཅིག་ཆོས་ལུགས་ང་དང་ཁྱོད་ཟེར་ཡ་དེ་ཞེ་དྲག་ཉུང་ཉུང་རེད་ཤག་དཔེ་རྩ་ཆེན་པོ་རེད། ཟེར་ངས་རྒྱ་གར་གྲོགས་པོ་ཚོ་འདི་བཤད་བསྡད་ཀྱི་ཡོད། ད་རྒྱ་གར་ལ་ཕ་མེས་ནས་ལོ་སྟོང་ཕྲག་གི་རིང་ལ་ཡ་ཆོས་བརྒྱུད་མི་འདྲ་བ་དེ་ཡིན་དེ་མཉམ་དུ་ལ་བསྡད་ནས་མཐུན་པོ་བྱེད་ཡ་ཅིག་གི་ལུགས་སྲོལ་དེ་འདྲ་ཞིག་ད་ལོ་སྟོང་ཕྲག་གི་རིང་ལ་བྱུང་བ་རེད། ད་འདི་ང་ཚོ་རྒྱ་གར་ནང་ལ་ཡིན་ནའི་དེ་ཡིན་དེ་ཏོག་ཙམ་དོ་སྣང་ཡ་ཟབ་ཙམ་བྱེད་ཡ་ཅིག་ད་ཨེ་ནི་འཛམ་བུ་གླིང་ཕྱི་ལོགས་ལ་ཡ་ཨེ་ནི་ཆོས་ལུགས་མཐུན་སྒྲིལ་སྐོར་ལ་རྒྱ་གར་གྱི་ཆོས་པ་ཚོས་ཏོག་ཙམ་ཤུགས་རྒྱབ་ཐུབ་ན་ཡག་པོ་འདུག་ག། ངས་རྒྱ་གར་གཞུང་ལ་འབོད་སྐུལ་བྱེད་ཀྱི་ཡོད། ངས་ངོ་ཤེས་པའི་རྒྱ་གར་ཆོས་གྲོགས་ཚོ་ལ་དེ་འབོད་སྐུལ་བྱེད་བསྡད་ཀྱི་ཡོད། ད་ལྟ་དེ་ནོ། ད་ད་རེས་ཡང་ད་སྐབས་སུ་བབ་པ་དེ་སངས་རྒྱས་པའི་ཆོས་རེད། སངས་རྒྱས་པའི་ཆོས་ད་གིན་རོབ་ཞུས་ཚར་རེད། པཱ་ལི་གི་ཆོས་བརྒྱུད་དེ་རྨང་གཞི་རུ་ཅིག་རེད། ང་ཚོ་ནམ་རྒྱུན་ཁ་རྒྱུན་རུ་ཅིག་ལ་ཡང་དེ་སྔ་ཐེག་ཆེན་པ་ཐེག་དམན་པ། ཨ་ནི་མགོ་ཚོས་ལ་མ་ཚོས་ཁ་ཤས་ཀྱིས་གསང་སྔགས་པ་ཟེར་ནས་དབྱེ་བ་ཕྱེ་གི་འདུག་ག། ཨ་ནི་ཧི་ན་ཡ་ན་མ་ཧཱ་ཡ་ན་ཏན་ཏྲ་ཡ་ན་ཟེར་དེ་མ་ཤེས་པའི་སྐད་ཆ་རེད། ཅིག་ཧི་ན་ཡ་ན་ཟེར་ནས་མར་མཐོང་ཆུང་བྱས་རྩ་བ་ཉིད་ནས་ཡོད་མ་རེད། དེ་ནི་འདུལ་བ་ད་འདུལ་བའི་ད་ག་ཚོད་ཚུལ་ཁྲིམས་ཀྱི་ཉམས་ལེན་གཙོ་བོར་གྱུར་པའི་ཨེ་ནི་ཞི་ལྷག་གི་ཉམས་ལེན་བདག་མེད་པའི་ལྟ་བ། ད་ལྟ་རང་དོན་ཡིད་བྱེད་ཀྱི་བསམ་པས་ད་ཐར་པ་སྒྲུབ་ཡ་ཅིག་ད་དེ་འདྲའི་གི་ད་ཕྲན་བུའི་ཁྱད་པར་ཅིག་ཡོད་རེད་མ་གཏོགས། ཨ་ནི་དོན་ངོ་མའི་ཆ་ལ་ང་རང་ཚོའི་མང་པོ་ཅིག་ཁ་ནས་ཐེག་ཆེན་པར་ཁས་འཆེ། དོན་དག་ཡང་སྙིང་རང་དོན་ཁོག་བཅུག་བྱས་བསྡད་བསྡད་པ་ང་ཚོ་འཛག་ཏུ་ཡོད་རེད་པ་ད། རེད་པ། རིམ་པས་རིམ་པས་བློ་སྦྱངས་ནས་ཨ་ནི་ཐེག་ཆེན་པའི་གྲལ་ལ་ཨེ་ཚུད་མི་ཚུད་ཅིག་རིམ་པས་ལྟ་རྒྱུ་རེད་མ་གཏོགས། ང་ཚོ་ཐེག་ཆེན་པ་ཡིན་ཟེར་ནས་བྱང་ཆུབ་སེམས་དཔའ་རེད་མེད་པ། ས་དེ་འདྲ་ཡིན་དུས། ཐེག་ཆེན་པོར་ཁས་འཆེ་ནས་ཨ་ནི་ཧི་ན་ཡ་ན་ཟེར་མར་མཐོང་ཆུང་བྱ་རྩ་བ་ཉིད་ནས་ཡོད་མ་རེད། ཡང་པཱ་ལིའི་ཆོས་བརྒྱུད་རྐྱང་རྐྱང་ཟེར་མཁན་ཚོས་ཤེར་ཕྱིན་གྱི་གཞུང་འདི་ཚོའི་གྲས་སངས་རྒྱས་ཀྱི་གསུང་ཡིན་མིན་ཐེ་ཚོམ་རུ་བྱས་བྱས་ཕར་ཐག་རིང་པོ་བཞག་ཡ་དེའི་ནོར་འཁྲུལ་རེད་ཤག་བར་སྐབས་ད་ང་ཐའི་ལེན་དང་དེ་འདྲའི་གང་ད་འདུལ་བ་འཛིན་པ་དེ་འདྲའི་ད་ང་ཐུག་ཡ་ག་ཚོད་ད་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ངས་འདུག་ཞུ་གི་ཡོད། ད་ལེགས་སྦྱར་གྱི་གཞུང་འདི་ཚོའི་གྲས་ཏོག་ཙམ་གཟིགས་ན་ཡག་པོ་ཡོད་རེད་ད། འདི་བཤད་དགོས་ཡ་དེ་ང་ལོ་གཅིག་ཅིག་ད་ཐའི་ལེན་གྱི་ཨ་ནི་མཁས་དབང་དེ་འདྲས་ང་ཚོ་མཇལ་བྱས། ཨ་ནི་བདེན་བཞི་མི་རྟག་སོགས་16། དེ་ནས་ཨ་ནི་བྱང་ཕྱོགས་སོ་བདུན་དེ་ཚོ་གོ་བསྡུར་བཀའ་མོལ་བྱུང་བའི་གཅིག་གྱུར་རེད། དེ་ནས་ད་ངས་འདི་བཀའ་འདྲི་ཞུས་ཡིན། ཨ་ནི་བདེན་བཞི་མི་རྟག་སོགས་16་དང་ཨ་ནི་བྱང་ཕྱོགས་སོ་བདུན་ཟེར་དེ་ཚོ་འདྲ་མ་འགྲེལ་བཤད་སྐྱོན་པའི་ཁ་ཐུག་ལ་ཡ་ལུང་ཙམ་ལ་བརྟེན་ནས་འགྲེལ་བཤད་སྐྱོན་གྱི་ཡོད་རེད། རིགས་པས་སྒྲུབ་ཡ་ཡོད་རེད་ཞུས་པས་ནི་ལུང་ཙམ་ལ་བརྟེན་པ་མ་གཏོགས་རིགས་པས་སྒྲུབ་ཡ་ཡོད་མ་རེད་གསུངས་པ་རེད། བྱས་ཙང་ཀ་ཨེ་ནི་རྣམ་འགྲེལ། ཚད་མ་རྣམ་འགྲེལ་ལེའུ་གཉིས་པའི་གཞུང་ལྟ་བུ་ཆ་བཞག་ན། བདེན་བཞི་མི་རྟག་སོགས་16་ཡིན་ཏེ་རིགས་པས་སྒྲུབ་ཡ་ཞེ་པོ་ཅིག་ཤུགས་ཆེན་པོ་གསུངས་འདུག་བ། ས་དེ་འདྲ་ཡིན་དུས་ངས་འདུག་ཞུ་གི་ཡོད། དེ་ནི་གཞུང་འདི་ཚོའི་གྲས་ཏོག་ཙམ་རིམ་པས་ཅིག་གཟིགས་ཐུབ་ན་ཡག་པོ་ཡོད་རེད་ད། དེ་འདྲ་ཞུ་ཡིན། མདོ་དོན་སྙིང་པོ། ལེགས་སྦྱར་གྱི་ཆོས་བརྒྱུད་དེ་གཙོ་བོ་རིགས་པའི་ལམ་ནས་གཏན་ལ་ཕབ་ཡ་ཅིག་ ད་གིན་ངས་ཞུ་ཡ་དེ་རེད། བཅོམ་ལྡན་འདས་རང་ཉིད་ཀྱིས་རིགས་པས་བརྟག་དཔྱད་བྱེད་ཟེར་ནས་ད་གསུངས་བཞག་དེ་ཞེ་པོ་ཅིག་རླབས་ཆེན་རེད་ཤག་སྟོན་པ་རང་ཉིད་ཀྱི་བཀའ་ཡིན་ནའི་རིགས་པ་དང་འགལ་གྱི་འདུག་ན་དེ་ཡིན་ནི་སྒྲ་ཇི་བཞིན་པ་ཁས་བླང་དགོས་མ་རེད་ཟེར་གསུངས་བཞག་དེ་ཞེ་པོ་ཅིག་ད་ངོ་མཚར་ཆེན་པོ་རེད་འདུག་བ། ས་དེ་འདྲ་ཡིན་དུས་ད་རིགས་པའི་ལམ་ནས་དཔྱད་འདུག་སེ་འདྲ་ཆགས་ཡོང་དུས་ཚན་རིག་པ་མཉམ་དུ་ལས་འབྲེལ་བ་དེ་གོ་དེ་རང་བཞིན་གྱི་ཆགས་བསྡད་ཡ་ཅིག་ད་ཕན་ཚུན་གཉིས་ཕན་ཡོང་བསྡད་ཡ་ཅིག་གསལ་པོ་འདུག་ག་ང་དེ་འདྲ་རེད་ཤག་ཨ་ནི་གསང་སྔགས་ཆོས་ཟེར་ནི། གང་ལྟར་ཨ་ནི་ཕྱི་འདུལ་བ། ཨ་ནི་པཱ་ལི་གི་གཞུང་ནས་གསུངས་བཞག་པ་དང་ཐུན་མོང་བ་རེད། ད་སྡེ་པ་མི་འདྲ་བའི་ཐོག་ནས་ཕྲན་བུའི་ཁྱད་པར་ཡོད་པ་མ་གཏོགས་གཞན་གཅིག་པ་རེད། ཨོ་དེ་གཞི་ལ་བཞག་ཕྱི་འདུལ་བ། ནང་བྱང་སེམས། གསང་བ་གསང་སྔགས་ཟེར་ད་འདུག་ཟེར་ནས་ཉམས་ལེན་བྱེད་ཡ་ཅིག་ཆགས་ཀྱི་འདུག་ཟེར། དེ་འདྲ་ཡིན་དུས་ད་གང་ལྟར། བོད་གངས་ཅན་གྱི་ལྗོངས་ལ་ད་ཡོད་བསྡད་པ་འདི་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་ཅིག་གི་སྤུས་དག་པོ་ཞེ་པོ་རེད་ཤག་འོ་ད་བཤད་མ་ཐག་པ་ནང་བཞིན་གྱི་ཐེག་པ་ཆེ་ཆུང་སྔགས་ཟེར་ནས་མི་འདྲ་བ་ཞིག་གསུམ་ཡོད་པའི་བཟོ་ཞིག་ངོས་འཛིན་བྱས་ན་ནོར་འཁྲུལ་རེད། འདུལ་བའི་ཉམས་ལེན། པཱ་ལིའི་གཞུང་ནས་གསུངས་པ་དེ་རྨང་གཞི་ཡིན་བྱས། དེ་ནས་དེའི་སྒང་ལ་སེམས་བསྐྱེད་ཀྱི་ཉམས་ལེན་བྱས། ཨེ་ནི་ཕྱིན་དྲུག་གི་ཉམས་ལེན་བྱས། དེའི་དེ་དེའི་སྒང་ལ་སྣོན་པ་བརྒྱབ་བྱས། ཤེར་ཕྱིན་གྱི་གཞུང་ནང་ནས་གསུངས་བཞག་པ་དེའི་རིགས་སྣོན་པ་བརྒྱབ། ད་དེ་ནས་ཨེ་ནི་ཞི་ལྷག་གི་ཉམས་ལེན་བྱས་ཡོང་དུས་ཙ་ནས་དམིགས་བསལ་གྱི་ཅིག་ཞི་ལྷག་སྒོམ་སྟངས་ཡང་ཅིག་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་ཐོག་ནས་ཞི་ལྷག་སྒོམ་སྟངས་མི་འདྲ་བ་ཅིག་ཨེ་ནི་སྔགས་སྐབས་ནས་གསུངས་བཞག་པ་དེའི་རིགས་སྣོན་པ་བརྒྱབ་ནས་འགྲོ་ཡག་རེད། ས་དེ་འདྲ་ཡིན་དུས་སྟན་ཐོག་གཅིག་ལ་ཕྱི་འདུལ་བའི་ཉམས་ལེན། ནང་བྱང་སེམས་ཀྱི་ཉམས་ལེན། གསང་བ་གསང་སྔགས་ཀྱི་ཉམས་ལེན་དེ་ཡིན་དུས་སྟན་ཐོག་གཅིག་ལ་འགྲོ་ཐུབ་ཡག་ཅིག་འདུག་ག་ད་འོ་དེ་ཡིན་དུས་ཡག་པོ་བྱུང་བ་ལ་འོག་མ་འོག་མའི་རྨང་གཞི་ཡོད་པའི་ཐོག་ལ་ཨེ་ནི་གོང་མ་གོང་མ་སྣོན་པ་བརྒྱབ་ནས་འགྲོ་རྒྱུ་རེད་མ་གཏོགས་འོག་མ་འོག་མའི་གཞི་མེད་པ་ཅིག་ལ་མཐོ་སྙེག་བྱས་ནས་གསང་སྔགས་ཉམས་ལེན་བྱེད་ཀྱི་ཡོད་ཟེར་ལབ་ན་ཡོང་ཐུབ་ཡག་ཡོད་མ་རེད། ཤེས་སོང་ང་། བྱས་ད་དེ་འདྲ་ཡིན་དུས། ད་དང་པོ་ད་སློབ་དཔོན་ཀ་མ་ལ་ཤཱི་ལ་སྒོམ་རིམ་འདི་ཡིན་ད། དུས་རབས་8པའི་ནང་ལ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་སངས་རྒྱས་པའི་ཆོས་ཨ་ནི་སྲོང་བཙན་སྒམ་པོའི་ཁ་ཐུག་ནས་རྒྱ་བཟའ་དང་འཁྲུངས་ས་བསྐྱོན། རྒྱ་བཟའ་བལ་བཟའ་བྱས་ནས་ཨ་ནི་བལ་ཡུལ་ནས་ཐུབ་དབང་སྐུ་གཅིག་རྒྱ་ནག་ནས་ཡར་ཐུབ་དབང་སྐུ་གཅིག་བྱས་ནས་ད་ལྷ་ས་དང་ཨ་ནི་འདི་ར་མོ་ཆེ་ཇོ་བོ་བྱས་ནས་འདུག་ས་མི་རྟེན་གཙོ་ཆགས་བསྡད་ཀྱི་ཡོད་རེད། སངས་རྒྱས་པའི་ཆོས་ལ་ཐུགས་སྣང་ལེན་ཡག་དེ་ཐུགས་སྣང་ལེན་ཡག་དེ་དེ་དུས་ནས་ད་ཆགས་བསྡད་ཀྱི་ཡོད་རེད། ད་སངས་རྒྱས་པའི་ཆོས་ལ་ཡང་ཅིག་ཞིབ་ཚགས་པོའི་ཐོག་ལ་སློབ་སྦྱོང་བྱེད་ཡག་དེ་དེ་ནཱ་ལེནྡྲའི་མཁས་པ་གདན་འདྲེན་ཞུས་ནས་ནཱ་ལེནྡྲ་རང་ལ་ཡང་ཁུངས་གཏུགས་ནས་བྱུང་ན་ད་ཡག་ཤོས་རེད་ཤག་དགོངས་ནས། མཁན་ཆེན་ཞི་བ་འཚོ་གདན་ཞུ་གནང་། དེ་དུས་མཁན་ཆེན་ཞི་བ་འཚོ་དགུང་ལོ་ད་ང་རང་ཚོ་བོད་པའི་ནམ་རྒྱུན་ཅིག་ད་དགུང་ལོ་བརྒྱ་ཕྲག་ཁ་ཤས་ཀྱིས་བཤད་བསྡད་ཀྱི་ཡོད་རེད། ད་རྒྱ་གར་ངའི་གྲོགས་པོ་དེ་འདྲ་གིས་ལབ་དུས། ཁོང་དེ་དུས་རྒྱ་གར་བོད་ལ་ཕེབས་དུས་ཙ་ནས་དགུང་ལོ་70དོན་གྲངས་ཅིག 75སྐོར་ཞིག་དེ་འདྲ་བཤད་ཀྱི་འདུག་ཅེས་ད་ལྟ་ང་ཡང་འདི་རྒྱ་གར་ངོ་ཤེས་པ་ཅིག་དེ་འདྲ་བཤད་སོང་ནི། ཨ་ནི་དགུང་ལོ་900ཟེར་ཨ་ནི་90ཟེར་ནི་བཞུགས་པ་ཞིག་རེད། དགུང་ལོ་900ཟེར་ཡ་དེ་ཚོ་གྲས་བོད་པས་ཅིག་ལོ་རིང་པོ་བྱུང་ན་དཔེ་ངོ་མཚར་ཆེན་པོ་རུ་བརྩིས་བྱས་ཨ་ནི་90སྒང་ལ་ཀླད་ཀོར་ཅིག་སྣོན་པ་བརྒྱབ་ནས་900བཟོས་པ་རེད་ཟེར་མཁན་ང་དེ་འདྲ་ཟེར་མཁན་ཡོང་མྱོང་། བྱས་ཙང་ཁ་འོ་ད་ག་ད་ག་ཡིན་ནའི་མིན་ནའི་ག་ད་ད་རྩོད་པ་ཆོས་ཕྱོགས་སུ་ཞི་ཡག་གི་ཐབས་ཤེས་ཡག་ཤོས་དེ་ད་མཁན་ཆེན་ཞི་བ་འཚོས་ཐུགས་བཞེད་ས་མ་ཞུས་ན་མ་ལེ་དེ་ད་བསམ་ཡས་ལ་སྔ་མོ་འདུག་ག་ད་བར་སྐབས་དེ་རིག་གནས་གསར་བརྗེ་ཞིག་དང་ཁ་ཐུག་ལ་གཏོར་བཤིག་ཞེ་པོ་ཕྱིན་པ་རེད་དེ། དེ་ཁྱིམ་ཚང་གཅིག་གིས་མཁན་ཆེན་ཞི་འཚོའི་མ་ལེ་དེ་སྦས་བྱས་ད་འདུག་ག་ད་ང་ཚོ་མ་འོངས་པ་ལ་ཡང་དུས་ཚོད་བྱུང་བ་ཡིན་ན། དེ་ཚན་རིག་གི་ཐོག་ནས་མཁན་ཆེན་ཞི་བ་འཚོའི་དེ་སྐུ་རུས་དེ་ལོ་ག་ཚོད་ཕྱིན་པ་ཞིག་རེད་འདུག་ག་ཞིབ་འཇུག་བྱེད་ཐུབ་ན་ཨེ་ནི་ཐག་ཆོད་ཤོས་དེ་རེད་པ་ད། ས་དེ་འདྲ་ཡིན་དུས་ད་གང་ལྟར་ད་མཁན་ཆེན་ཞི་བ་འཚོ་དུས་རབས་8པའི་ནང་ལ་ཨ་ནི་ཁྲི་སྲོང་ལྡེ་བཙན་གྱིས་གདན་ཞུ་གནང་། ཁོང་བགྲེས་སོང་ཆགས་བསྡད་ཡོད་རེད། དེ་ཡིན་ནའི་ཆོས་རྒྱལ་གྱིས་གདན་ཞུ་གནང་པ་དེ་དང་ལེན་མཛད་ནས་ཨ་ནི་བོད་ལ་ཕེབས། བསམ་ཡས་གཙུག་ལག་ཁང་བཞེངས། ཕྱི་ནང་གི་འགལ་རྐྱེན་མང་པོ་འཕྲད་བསྡད་པའི་ཁ་ཐུག་ལ་ཨ་ནི་ཐུགས་བསྐྱེད་སྨོན་ལམ་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་ཨ་ནི་སློབ་དཔོན་ཐུགས་རྗེ་ཅན། ཨ་ནི་གུ་རུ་རིན་པོ་ཆེ་གདན་ཞུ་གནང་། འོ་ད་དེ་ཕྱི་ནང་གི་འགལ་རྐྱེན་སེལ་ཡ་དེ་སློབ་དཔོན་རིན་པོ་ཆེ་གིས་ཐུགས་འགན་བཞེས། ཨ་ནི་ཆོས་ཀྱི་འཆད་ཉན་དེ་འདྲ་གི་ཕ་གིའི་དགེ་རྒན་གནང་ཡ་འོ་དེ་གྱད་དེ་མཁན་ཆེན་ཞི་འཚོས་གནང་། ཨ་ནི་ཆོས་རྒྱལ་གྱིས་དེ་གི་ད་སྦྱིན་བདག་བྱས་ད་འདུག་སེ་རེད། མཁན་སློབ་ཆོས་གསུམ་བྱས་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་ད་འདུག་སེ་ནི་ཨ་ནི་དེའི་གཞུག་གུ་ད་དེའི་སྐབས་དེ་ཨ་ད་ཕ་གི་བསམ་ཡས་ཀྱི་ཨ་ད་གླིང་བཞི་གླིང་ཕྲན་ཟེར་ནས་ཡོད་པའི་ནང་ལ་ཡ་མིའུ་བསམ་གཏན་གླིང་ཟེར་ཡ་ཅིག་ཡོད་རེད། དེ་རྒྱ་ཡི་མཁན་པོ་ཧྭ་ཤང་དེ་འདྲས་དེ་བཞུགས་ཡོད་རེད། བསམ་གཏན་གཙོ་བོ་བྱས་ནས་སྒོམ་མཁན་ཡིན་དུས་གནས་ཁོ་རའི་མིང་ལ་ཡ་མིའུ་བསམ་གཏན་གླིང་ཟེར། ཨ་ནི་བདུད་འདུལ་སྔགས་པ་གླིང་། ཨ་ནི་གོས་དཀར་ལྕང་ལོའི་སྡེ་ཟེར་ཡ་དེ་བོད་ལ་མ་གཏོགས་རྒྱ་གར་ལ་ཕལ་ཆེར་གོ་ཡ་གི་མི་འདུག་ག་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ལ་གཤེགས་པ་རེད་ཟེར་ནས་ཨ་ནི་འདུག་ཟེར་ནས་ད་ཡོང་བསྡད་ཡ་ཞིག་མ་གཏོགས་དགོན་པ་རུ་ཟུར་དུ་ཕལ་ཆེར་ཡོད་ས་མ་རེད། ད་སློབ་དཔོན་རིན་པོ་ཆེ་གི་ཕལ་ཆེར་ཐུགས་ཤུགས་རྐྱེན་ཡིན་གྱི་རེད་པ། ད་འདུག་ཟེར་ནས་ཨ་ནི་རིམ་པས་རིམ་པས་རིམ་པས་ཀྱིས་བོད་ལ་ཡ་ཨ་ནི་རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོའི་སྡེ་ཟེར་ནས་སྡེ་གཉིས་འདུག་སེ་བྱུང་བ་རེད། བྱས་ཙང་ད་དེ་བདུད་འདུལ་སྔགས་པ་གླིང་ཟེར། དེ་ནས་སྒྲ་སྒྱུར་ལོ་པཎ་གླིང་། རྣམ་དག་ཚུལ་ཁྲིམས་གླིང་ཟེར་དེ་འདྲ་འདུག་ག་བྱས་ཙང་རྒྱ་ཡི་མཁན་པོ་བསམ་གཏན་གཙོ་བོ་བྱེད་མཁན་དེ་འདྲའི་མཁན་ཆེན་ཞི་འཚོ་རང་ཉིད་ཡོད་པའི་ཁ་ཐུག་ནས་ཡོད་པ་རེད་ཤག་ད་དེ་ནས་རིམ་པས་རིམ་པས་ཀྱིས་རྒྱ་ཡི་ཅིག་བསམ་གཏན་པ་དེ་ཚོའི་ནང་ལོགས་ལ་ཡང་རིམ་པས་རིམ་པས་ཀྱིས་ནི་བསམ་གཏན་སྒོམ་པ་འབའ་ཞིག་མ་གཏོགས་ནི་ཐོས་བསམ་དགོས་མ་རེད་ཟེར་མཁན་དེ་འདྲས་ཀྱི་ཡང་ཅིག་ག་སོགས་རེད་ཕ་གི། དེ་འདྲས་ཀྱི་ད་ཕ་གི་ག་སོགས་རེད་ཕ་གི། ཅིག་ད་ལྟ་གྲུབ་སོགས་རེད་དེ་འདྲས་རེད་པ་ད། གསུངས་བསྡད་མཁན་ཅིག་གིས་དེ་འདྲས་ཤུགས་ཆེན་པོ་ཅིག་བྱུང་བ་ཡིན་པ་རེད། ད་སློབ་སྦྱོང་དགོས་མ་རེད། དེ་རིང་ཁ་སང་ཡིན་ནའི་ང་དེ་ཨ་འདི་ཉི་ཧོང་དུ་བ། དེ་འདྲའི་མི་ཉི་ཧོང་གི་ཆོས་པ་དེ་འདྲ་གིས་ཟེར་གི་ལ་སློབ་ཕྲུག་དེ་འདྲ་གིས་ཟེར་གི། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མི་རྟག་པ་རྐྱང་རྐྱང་སྒོམ་བཞག་འགྲིག་མ་རེད་ཟེར་ནས་ང་དེ་འདྲ་བཤད་མཁན་མང་པོ་བྱུང་། དེ་ཡོང་གི་མ་རེད། ཨ་ནི་སྒོམ་བྱུང་གི་རྟོགས་པ་སྐྱེ་བ་ལ་ཡ་བསམ་བྱུང་གི་ཨ་ནི་ཤེས་རབ་དགོས་རེད། ངེས་པ་ཐོབ་པ་ཞིག་དགོས་རེད། བསམ་བྱུང་གི་ངེས་པ་ཐོབ་པ་ཡོང་བ་ལ་ཐོས་བྱུང་གི་ཤེས་རབ་དགོས་རེད། བྱས་ཙང་ཤེས་རབ་གསུམ་རིམ་པ་བཞིན་དུ་འགྲོ་དགོས་ཡ་བྱས་པ་ཡིན་དུས་ཙང་ནས་ཐོས་བསམ་དང་འབྲེལ་ནས་ཨ་ནི་སྒོམ་པའི་ཉམས་རྟོགས་དགོས་རེད་མ་གཏོགས་དེ་ཐོས་བསམ་དང་མ་འབྲེལ་བ་བྱས་བྱས་ཨ་ནི་མི་རྟག་པ་སྒོམ་པ་རྐྱང་རྐྱང་གིས་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་ཟེར་ནས་ངས་དེ་འདྲ་ཡང་ཡང་ཅིག་བཤད་དགོས་ཡ་ཡོང་གི་འདུག་ས་དེ་འདྲ་ཡིན་དུས་ད་རྒྱ་ཡི་ཆོས་གྲོགས་ཚོའི་ནང་ལོགས་ལ་ཡ་ཨ་ནི་དག་ཞིང་པ་ཟེར་ནས་དག་ཞིང་གི་ཡོན་ཏན་དེ་འདྲ་ད་མདོ་དེ་འདྲ་ཀློག་ཨ་ནི་དག་ཞིང་གི་རྣམ་པ་ཡིད་ལ་བྱས་ནས་འདུག་ཟེར་ནས་འགྲོ་བསྡད་མཁན་རིགས་གཅིག་ཨ་ནི་བསམ་གཏན་པ་ཟེར་ནས་གཙོ་བོ་ཅིག་སྒོམ་རྒྱག་ཡ་རྐྱང་རྐྱང་བྱས་ནས་འགྲོ་བསྡད་དེ་འདྲ་དེར་གེ་སེ་འདུག་ག་བྱས་ཙང་འོ་དེའི་ཚེ་དེའི་དུས་ལ་ཡ་མིའུ་བསམ་གཏན་གླིང་གི་ཡང་ཁོ་རང་ཚོ་མཁན་པོ་ཁ་ཤས་ད་སྒོམ་གཅིག་པོ་མ་གཏོགས་ཐོས་བསམ་དགོས་མ་རེད་ཟེར་དེ་འདྲས་ཀྱི་ཡང་ཅིག་ག་ཚོད་བསམ་ཚུལ་རུ་ཤུགས་ཆེན་པོ་ཡོད་པ་དེ་འདྲ་བྱུང་བ་ཡིན་པ་རེད། ད་འདི་མཁན་ཆེན་ཞི་འཚོ་རང་གིས་མ་འོངས་པ་ལ་དེ་འདྲ་འབྱུང་ཡ་ཡིན་པ་གཟིགས་ནས་ཨ་ནི་དེ་འདྲ་ཅིག་གི་ད་རྐྱེན་ཡོང་སྲིད་ཀྱི་རེད། དེ་འདྲ་གི་གནས་ཚུལ་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་མཁན་ཆེན་ཞི་འཚོ་རང་གིས་ད་དགེ་ཕྲུག་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་ཤོག་བྱས་ནས་ཨ་ནི་མཁན་ཆེན་ཞི་འཚོའི་བཀའ་སློབ་གཞི་བཞག་བྱས་ནས་སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཕེབས། པདྨའི་ངང་ཚུལ་བྱས་ནས་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་བསམ་ཡས་ལ་ཕེབས། ཨ་ནི་བགྲོ་གླེང་གནང་། འོ་འདུག་ཟེར་ད་གནང་བའི་ལོ་རྒྱུས་ཡོད་རེད། དེ་དུས་བགྲོ་གླེང་གནང་བའི་ཁ་ཐུག་གི་ཨ་ནི་ཅིག་ད་བཀའ་མོལ་བྱུང་བ་དེ་ཚོ་གྲས་དེ་ཟིན་བྲིས་རུ་མར་བརྒྱབ་ནས་ཡིག་ཐོག་ལ་མར་བཀོད་བཞག་པ་དེ་ད་སྒོམ་རིམ་དང་པོ། སྒོམ་རིམ་གཉིས་པ། སྒོམ་རིམ་གསུམ་པ་ཟེར་ནས་འོ་འདུག་སེ་རེད།